Hello, བཀྲ་ཤིས་བདེ་ལེགས་to everyone. Welcome back. Learning supplication to Guru Rinpoche, བསམ་པ་ལྷུན་གྲུབ། Spontaneous fulfillment of wishes. Today we are in part two. Let's start. དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བོད་ཀྱི་ཆོས་སྐྱོང་རྒྱལ་པོས་ཉོན་ཅིག་བུ། རྒྱལ་པོ་ཆོས་བྱེད་སྐྱོང་བའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་ནི་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཐུགས་རྗེ་བོད་ཀྱི་སེམས་ཅན་ཡོངས་ལ་གཟིགས། མ་རིག་ལོག་པའི་སེམས་ཅན་འདྲེན་པའི་དཔལ། ཉོན་མོངས་གདུལ་དཀའི་སེམས་ཅན་ཐབས་ཀྱིས་འདུལ། བརྩེ་གདུང་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ད་ཞབས་ཀྱུ་དུ་ས་དུ། གའོ་ས་ཞབས་ཀྱུ་སུ་མ་གསུམ། དུས་གསུམ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ཆ་ད་ཆད། རྒྱུན་ཆད། མ་འགྲེང་བུ་མེ་ད་མེད། པ་ར་པར། མེད་པར། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ར་ལ་བཏགས་རླ་ན་རོ་རློ་བ་ས་རློབས། བྱིན་གྱིས་རློབས། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། བོད་ཀྱི། ཆ་ན་རོ་ཆོ་ས་ཆོས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། ཆོས་སྐྱོང་། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། པ་ན་རོ་པོ་འ་གི་གུ་ཡི་པོས། རྒྱལ་པོས། གའོ་ཉ་འགྲེང་བུ་གཉེ་ན་གཉེན། གའོ་ཅ་གི་གུ་ཅི་ག་གཅིག། པ་ཞབས་ཀྱུ་པུ། གཉེན་གཅིག་པུ། བོད་ཀྱི་ཆོས་སྐྱོང་རྒྱལ་པོས་གཉེན་གཅིག་པུ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། པ་ན་རོ་པོ་རྒྱལ་པོ། ཆ་ན་རོ་ཆོ་ས་ཆོས། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། ཆོས་སྤྱོད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། བ་འ་གི་གུ་ཡི་བས། སྐྱོང་བས། ཐ་ཞབས་ཀྱུ་ཐུ་ག་ས་ཐུགས། ར་ཇ་བཏགས་རྗ་འགྲེང་བུ་རྗེ། ཅ་ན་ཅན། ཐུགས་རྗེ་ཅན། རྒྱལ་པོ་ཆོས་སྤྱོད་སྐྱོང་བའི་ཐུགས་རྗེ་ཅན། ཨ་ན་རོ་ཨོ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཨོ་རྒྱན། པ་ད་པདྨ། པདྨ། འའོ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། གའོ་ན་ས་གནས་ལ། འབྱུང་གནས་ལ། གའོ་ས་ན་རོ་སོ་ལ་གསོལ། བ་འའོ་ད་འགྲེང་བུ་དེ་བ་ས་འདེབས། གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བའོ་ས་མ་སམ་པ་བསམ་པ། ལ་ ལ་ཧ་བཏགས་ལྷ། ཞབས་ཀྱུ་ལྷུ། ན་ལྷུན། ག་ཡ་བཏགས་གྱ། གི་གུ་གྱི། ས་གྱིས། ལྷུན་གྱིས། འའོ། ག་ར་བཏགས་གྲ། ཞབས་ཀྱུ་གྲུ། པ་གྲུབ། པ་ར་པར། གྲུབ་པར། བ་ཡ་བཏགས་བྱ། གི་གུ་བྱི། ན་བྱིན། ག་ཡ་བཏགས་གྱ། གི་གུ་གྱི། ས་གྱིས། ར་ལ་བཏགས་ལྷ། ན་རོ་ལྷོ། བ་ས་ལྷོབས། བྱིན་གྱིས་རློབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བོད་ཀྱི་ཆོས་སྐྱོང་རྒྱལ་པོའི་གཉེན་གཅིག་པུ། རྒྱལ་པོ་ཆོས་བྱེད་སྐྱོང་བའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཀ་བཏགས་སྐ། ཞབས་ཀྱུ་སྐུ། ན་གི་གུ་ནི། སྐུ་ནི། ལ་ཧ་བཏགས་ལྷ། ན་རོ་ལྷོ། ན་ཞབས་ཀྱུ་ནུ། བ་ནུབ། ལྷོ་ནུབ། ས་ར་བཏགས་སྲ། གི་གུ་སྲི། ན་སྲིན། པ་ན་རོ་པོ། འ་གི་གུ་འི། པོའི། སྲིན་པོའི། ཁ། གའོ། ན་ན་རོ་ནོ། ན་གནོན། མའོ། ཛ་ད་མཛད། ཁ་གནོན་མཛོད། སྐུ་ནི་ལྷོ་ནུབ་སྲིན་པོའི་ཁ་གནོན་མཛོད། ཐ་ཞབས་ཀྱུ་ཐུ། ག་ས་ཐུགས། ར་ཇ་བཏགས་རྗ། འགྲེང་བུ་རྗེ། ས་རྗེས། ཐུགས་རྗེས། བ་ན་རོ་བོ། ད་བོད། ཀ་ཡ་བཏགས་ཀྱ། གི་གུ་ཀྱི། བོད་ཀྱི། ས་འགྲེང་བུ་སེ། མ་ས་སེམས། ཅ་ན་ཅན། སེམས་ཅན། ཡ་ན་རོ་ཡོ། ང་ས་ཡོངས། ལ། གའོ། ཟ་གི་གུ་གཟི། ག་ས་གཟིགས། ཡོངས་ལ་གཟིགས། ཐུགས་རྗེས་བོད་ཀྱི་སེམས་ཅན་ཡོངས་ལ་གཟིགས། མ། ར་གི་གུ་རི། ག་རིག། མ་རིག། ལ་ན་རོ་ལོ། ག་ལོག། པ། འ་གི་གུ་འི། པོའི། ལོག་པའི། ས་འགྲེང་བུ་སེ། མ་ས་སེམས། ཅ་ན་ཅན། སེམས་ཅན། འའོ། ད་ར་བཏགས་དྲ། འགྲེང་བུ་དྲེ། ན་དྲན། པ། འ་གི་གུ་འི། པའི། དའོ། པ་ལ་དཔལ། དྲན་པའི་དཔལ། མ་རིག་ལོག་པའི་སེམས་ཅན་དྲན་པའི་དཔལ། ཉ་ན་རོ་ཉོ། ན་ཉོན། མ་ན་རོ་མོ། ང་ས་མོངས། ཉོན་མོངས། གའོ། ད་ཞབས་ཀྱུ་དུ། ལ་འདུལ། དའོ། ཀ། འ་གི་གུ་འི། ཀའི། འདུལ་དཀའི། ས་འགྲེང་བུ་སེ། མ་ས་སེམས། ཅ་ན་ཅན། སེམས་ཅན། ཐ་བ་ས་ཐབས། ཀ་ཡ་བཏགས་ཀྱ། གི་གུ་ཀྱི། ས་ཀྱིས། འའོ། ད་ཞབས་ཀྱུ་དུ། ལ་འདུལ། ཐབས་ཀྱིས་འདུལ། ཉོན་མོངས་འདུལ་དཀའི་སེམས་ཅན་ཐབས་ཀྱིས་འདུལ། བའོ། ར་ཙ་བཏགས་རྩ། འགྲེང་བུ་རྩེ། གའོ། ད་ཞབས་ཀྱུ་དུ། ང་གདུང་། བརྩེ་གདུང་། ར་ག་བཏགས་རྒ། ཡ་བཏགས་རྒྱ། ཞབས་ཀྱུ་རྒྱུ། ན་རྒྱུན། ཆ་ད་ཆད། རྒྱུན་ཆད། མ་འགྲེང་བུ་མེ། ད་མེད། པ། འ་གི་གུ་འི། པའི། མེད་པའི། ཐ་ཞབས་ཀྱུ་ཐུ། ག་ས་ཐུགས། ར་ཇ་བཏགས་རྗ། འགྲེང་བུ་རྗེ། ཅ་ན་ཅན། ཐུགས་རྗེ་ཅན། བརྩེ་གདུང་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། སྐུ་ནི་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཐུགས་རྗེ་ བོད་ཀྱི་སེམས་ཅན་ཡོངས་ལ་གཟིགས། མ་རིག་ལོག་པའི་སེམས་ཅན་འདྲེན་པའི་དཔལ། ཉོན་མོངས་གདུལ་དཀའི་སེམས་ཅན་ཐབས་ཀྱིས་འདུལ། བརྩེ་གདུང་རྒྱུན་ཆད་མེད་པའི་ཐུགས་རྗེ་ཅན།